60་ལོན་མཁན་ཚོ་མཇལ་ཁ་ཞིག་འདུག་བྱེད་བསྡད་ཀྱི་ཡོད་རེད། སྔ་མོ་དེ་སྔ་བོད་ལ་ཡིན་ན་ཅིག་ལོ་100་ལོན་པ་ཚོ་ལ་ཡ་ཨེ་ནི་རྒྱ་གོས་ཅན་དུག་ལོག་སེར་པོ་ཅིག་གཡོགས་འདུག་ག། དེ་དུས་ལྷ་ས་ཡ། ང་རྩེ་ད་དགུན་ཁ་རྩེར་བསྡད་ཀྱི་ཡོད་རེད། མི་གའི་ཞོལ་ལ་ཡ་སྤོ་ལགས་ཅིག་དུག་ལོག་སེར་པོ་གོན་བསྡད་མཁན་ཅིག་འདི་རྒྱ་གོས་རེད། དེ་འདྲ་བཤད་ཡ་ཡོད་རེད། ལོ་100་ལོན་པ་ཚོ་ཅིག་དུག་ལོག་རྣོན་པོས་སྤྲད་ཅིག་བྱས་ཙང་ཀ་ཨེ་ནི། དེ་ང་ཚོ་ད་རྒྱ་གར་ཡ་སླེབས་བསྡད་པ་ཚོ་ལོ་གཅིག་དེ་གི་པ་ཊན་ཀོཊ་ལ་ཡ་ད་རྒྱ་གར་ཆོས་པ་ཅིག་ཁོ་རང་དུས་ཚོད་ལོ་95་ཡིན་ན་ཅིག་རེད། བྱས་ནས་ཨེ་ནི་ལོ་95་ལོན་མཁན་ཚོའི་སྐྱིད་སྡུག་ཅིག་བཙུགས་ཀྱི་ཡིན་བྱས་པ་རེད། དེ་དུས་ང་ལོ་70་ཐོན་གྲངས་རེད། བྱས་ཙང་ཁོ་རང་གིས་འདི་ལོ་95་ལོན་པའི་མིའི་སྐྱིད་སྡུག་ནང་ལ་ང་ཚུད་ཀྱི་ཡོད་མ་རེད། ང་ཞེ་དེ་དུས་ཞེ་དྲག་ལོ་70་ཐོན་གྲངས་ཕལ་ཆེར་78་79་ཞིག་མེད་འགྲོ། གོ་སོང་ང་། བྱས་གང་ལྟར་ད་ལོ་70་ཟིན་མཁན་དེ་ཡིན་དེ། ཕྱོགས་གཅིག་ནས་མི་ཚེ་མཐར་ཕྱིན་པ་རེད། ཤེས་སོང་ང་། ཨེ་ནི་དངོས་གནས་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ནས་སངས་རྒྱས་ཀྱི་ཆོས་བྱེད་ཡ་ཡོད་བསྡད་པ་ཅིག་གི་ཐོག་ནས་མི་ཚེ་ཡུན་རིང་པོ་བསྐྱལ་རེད། བྱས་ཙང་མི་ཚེ་དོན་དང་ལྡན་པ་ཆགས་པ་རེད། ད་སྐྱེས་པའི་ཐ་མ་འཆི་བ་ཟེར་དེ་ཁོ་ཆོས་ཉིད་རེད། ད་ག་ལེ་ག་ལེ་ལ་ཡ་ད་མི་ཚེའི་མཇུག་རྫོགས་འགྲོ་གི་ཡོད་རེད། ཤེས་སོང་ང་། ཨེ་ནི་ང་རང་ཚོ་ཚེ་རབས་ནས་ཚེ་རབས་བྱས་ནས་ད་ང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་ལ། ང་ཚོ་དེ་འགྲེལ་བཤད་རྒྱག་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཚེ་རབས་ནས་ཚེ་རབས་བྱས་ནས་ང་ཚོ་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག། སངས་རྒྱས་བཅོམ་ལྡན་འདས་རང་གི་ལོ་རྒྱུས་ལ་ཡིན་ནའི་ཨེ་ནི་དག་པའི་སྐྱེ་བ་500་མ་དག་པའི་སྐྱེ་བ་500་ཟེར་དེ་འདྲའི་གི་ལོ་རྒྱུས་བཤད་ཡོད་རེད། ཨེ་ནི་རྒྱ་གར་གྱི་སྔོན་གྱི་དཔེ་ཅིག་མཁས་པ་མང་པོ་ཅིག་སྐུ་ཚེ་མང་པོའི་རིང་ལ་ཡ་ཨེ་ནི་སངས་རྒྱས་ཀྱི་བསྟན་པའི་བྱ་བ་མཛད་པའི་ལོ་རྒྱུས། བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་མཁས་གྲུབ་ཀྱི་སྐྱེས་བུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་མང་པོ་སྐུ་ཚེ་མང་པོའི་རིང་ལ་ཡ་ད་གང་ལྟར་བསྟན་པ་དང་འགྲོ་བའི་དོན་མཛད་པའི་ལོ་རྒྱུས་གསལ་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཐ་མ་འཆི་བའི་ཁ་ཐུག་ལ་ཡ་ད་རྦད་དེ་ནག་ཐུམ་དུ་འགྲོ་ཡ་གི་སྐད་ཆ་མ་རེད། ཤེས་སོང་ང་། ཚེ་རབས་ནས་ཚེ་རབས་བསམ་བློ་བཏང་ཡོད་རེད། ད་གལ་ཆེ་ཤོས་དེ་འཆི་ཁ་ལྷ་མོ་ལ་ཡ་ཕྱོགས་གཅིག་ནས་གསོན་པའི་རིང་དེ་ལ་མི་ཚེ་དོན་དང་ལྡན་པ་ཞིག་བྱས། ཨེ་ནི། ལྷག་པར་འཆི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཞིག་སྐྱེས། སྔས་མ་འདི་གཡུ་ཐོག་གསང་བ་ཆེན་མོ་ནི་ཆོས་པ་ཆོས་པར་ལྟ། ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་གསུང་ཆོས་ཞུས་བྱས་ཆོས་པ་ཆོས་པ་རེད། ཁོ་རང་མིའི་གྲོངས་ཁ་ལྷ་མོ་དེ་དུག་ལོག་སེར་པོ་ཅིག་གཡོག་རོགས་གྱིས། ཁོ་རང་སྐྱེ་བ་རྗེས་མ་དེ་རབ་བྱུང་ཅིག་ལ་སྐྱེ་ཡག་གི་སྨོན་ལམ་བརྒྱབ་པ་འདྲ་འདུག་ག། ཨེ་ནི། དུག་ལོག་སེར་པོ་ཅིག་གཡོག་རོགས་གྱིས་བྱས། ཨེ་ནི་མདུན་ནམ་རྒྱུན་དེ་ངའི་པར་ཅིག་བཞག་གི་ཡོད་རེད། ཨེ་ནི་ངའི་པར་དེ་མི་རང་གྲོངས་པའི་ཁ་ཐུག་དེ་མདུན་དེ་བཞག་རོགས་གྱིས། འདུག་ཟེར་ནས་ཨེ་ནི་ངའི་པར་དེ་བལྟས་བྱས་འདུག་ཟེར་ནས་ཨེ་ནི་གྲོངས་པ་རེད་ད། གྲོངས་སྟངས་དེ་ཤེས་སོང་ང་། ཅིག་གང་ལྟར་ཤི་ནི་ཤི་རྒྱུ་རེད། ཨེ་ནི་ཤི་ཁ་ལྷ་མོ་ལ་ཡ། དགེ་སེམས་ཁྱད་པར་ཅན། ཅིག་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲའི་བསམ་བློ་བཏང་ཐུབ་ན་ནི་རབ་རེད། དེ་ལྟ་མེད་ན་ཡང་སོ་སོའི་ད་དད་པ་བྱེད་སའི་བླ་མའི་སྐུ་པར་མདུན་ལ་བཞག་ནས་ཨེ་ནི་བླ་མ་རྩེ་གཅིག་ཏུ་དྲན་པ་བྱས་ནས་ཨེ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་སྨོན་ལམ་རྒྱག་དུས་ཁོ་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོ་དེ་དེ་ད་མི་ཚེ་མཐར་ཕྱིན་པ་རེད། ཨེ་ནི་ཐ་མ་ཅིག་ཤི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཅིག་སྐྱེས་ནས་ཨེ་ནི་ཁྱེད་རང་ཚོ་དགའ་བོ་དགའ་མོ་སོ་སོ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་དགེ་སེམས་ཡག་པོ་ཞིག་སྐྱེ་བ་དྲན་པ་བྱས། ཨེ་ནི་དགེ་སེམས་ཡག་པོ་སྐྱེ་ཡག་གི་འབད་བརྩོན་བྱས། ཨེ་ནི་ཁྱེད་རང་ཚོ་ སྤོ་ལགས་རྨོ་ལགས་ཚོ་རོགས་བྱེད་མཁན་ཁྱེད་རང་ཚོས་ཤེལ་དཀར་ལྷ་མོ་ལ་ཡ་གཅིག་གི་སེམས་ཁྲལ་བྱས་གཅིག་ངུས་པའི་བཟོ་འདྲ་བྱས་ནས་དགོས་པ་ཡོད་མ་རེད་ཅེས་གསུངས། ཨེ་ནི་པཱ་ལགས་དང་སྤོ་ལགས་དང་རྨོ་ལགས་ཚོ་ལ་ཡ་ཨེ་ནི་དེ་དུས་རྒྱལ་བ་རིན་པོ་ཆེས་དེ་འདྲ་བཤད་སོང་ཨང་ཟེར་བྱས་ནས་དྲན་གསོ་བཏང་ཅེས་གསུངས། ཅིག་བསམ་བློ་རྒྱ་ཆེ་ས་ནས་ཅིག་བཏང་ཐུབ་ན་ད་རབ་རེད་དེ། དེ་མེད་ན་ཡང་ཨེ་ནི་སྐྱབས་གནས་དཀོན་མཆོག་གསུམ་ད་དེའི་ནང་ནས་སོ་སོ་ཐད་ཀར་འབྲེལ་བ་ཡོད་བསྡད་པ་ད་སོ་སོའི་བླ་མ་དེ་ཨེ་ནི་བསམ་བློ་བཏང་ཨེ་ནི་བློ་བདེ་པོ་བྱས་འདུག་སེ་གྲོངས་ཐུབ་པ་བྱུང་ན་ཨེ་ནི་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། དུས་ཚོད་དུས་རབས་20པ་ཨེ་ནི་དུས་རབས་21པ་དུས་ཚོད་དེ་ང་ཚོ་བོད་པ་ཚོ་དཀའ་ངལ་ཞེ་དྲག་མྱངས་ཡག་གི་དུས་ཚོད་ཅིག་ཆགས་སོང་བ། སངས་རྒྱས་ཀྱི་བསྟན་པ་བོད་མི་རིགས་རིག་གཞུང་དང་བཅས་པ་གནས་དང་མ་གནས་ཟེར་ཡག་གི་མཚམས་ཅིག་དེ་འདྲ་ཅིག་དུས་ཚོད་ལ་ཅིག་ཤར་རེད་བ། ད་དེ་འདྲ་ཅིག་དུས་ཚོད་དེ་ང་ཚོའི་མི་རབས་འདི་གིས་བསྟན་པའི་ཞབས་འདེགས་བསྒྲུབས་ཡོད་རེད། ཅེས་སོང་། བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ང་ཚོ་ཟིན་བྱས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཀྱི་ནང་ལོགས་ལ་དུས་ཚོད་ཁག་ཤོས་ཤིག་ཡོད་པའི་ཁ་ཐུག་དེ་ང་ཚོའི་མི་རབས་འདི་གིས་མི་དགོས་བཅད་ཡོད་རེད་ཅེས་སོང་། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ཞིང་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་གདུལ་ཞིང་ད་དེ་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་དག་ལ་དཀའ་ལས་བརྒྱབ་པའི་མི་རབས་ཅིག་ཡིན་པ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཟེར་ནས་དེ་ངས་ཐག་བཅད་ནས་བཤད་ཀྱི་ཡོད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། བློ་བདེ་པོ་བྱེད། ད་སྐྱེ་བ་ཕྱི་མ་དེ་ཨེ་ནི་ཡང་ཅིག་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ནས་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་མི་རིགས་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཨེ་ནི་སེམས་ཤུགས་སྐྱེད། ཨེ་ནི་སྨོན་ལམ་རྒྱབ་འདུག་སེ་བྱེད་ཨ། ཤེས་སོང་ང་། ང་སྐྱེ་ས་དེ་མདོ་སྨད་ནས་སྐྱེས་པ་རེད། ད་ལྷ་ས་ནས་བརྩིས་པ་ཡིན་ན་དཔེ་ཐག་རིང་པོ་ཞེ་དྲག་རེད། ཨེ་ནི་མདོ་སྨད་ང་སྐྱེ་སའི་ཨེ་ནི་སྐུ་འབུམ་གྱི་འཁྲིས་ཀྱི་ཧུ་ནན་ཟེར་ལབ་པ་ཡིན་ན་ཧ་ལམ་ཤེས་མཁན་ཡོད་མ་རེད་པ་ད། རེད་དེ་ད་དཔལ་ལྡན་ལྷ་མོའི་བླ་མཚོའི་ནང་ནས་ཨེ་ནི་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་ཐོན་བྱས། ཨེ་ནི་དེའི་གོ་བ་ལེན་ཡག་ལ་ཡ་ཨ་ཟེར་ཡག་དེ་ཨ་མདོ་བྱས། ཀ་ཟེར་ཡག་དེ་སྐུ་འབུམ་བྱས། ཨེ་ནི་མ་ཟེར་ཡག་དེ་ཕལ་ཆེར་ངའི་མིང་དེ་ཕལ་ཆེར་ཡིན་ས་རེད། ངའི་མིང་ལ་ཡ་ཆུང་ཆུང་སྒང་ལ་ཨེ་ནི་ང་ཚོའི་ནང་ལ་ཡ་འདི་འབྱུང་གི་རེད། སྐུ་འབུམ་གྱི་དགེ་བཤེས་ཆ་ཆེན་ཞིག་ཡོང་གི་ཡོད་རེད། ཁོ་རང་ཤར་རྫོང་རི་ཁྲོད་ལ་ཡ་ཕྱིན་པའི་ཁ་ཐུག་ལ་ང་ཚོའི་ནང་ལ་ཡ་གནས་ཚང་ཅིག་ཡོང་མཁན་ཅིག་ཨེ་ནི་ང་སྐྱེས་པའི་ཉིན་མོ་དེ་པཱ་ལགས་ན་བསྡད་པ་རེད་ས། ཤེས་སོང་ང་། ཨེ་ནི་ང་སྐྱེས་པ་དང་པཱ་ལགས་དྲག་འདུག་ག་ཨེ་ནི་སྤུ་གུ་སྐྱེས་སོང་ཟེར་དུས་བུ་རེད་བུ་མོ་རེད་ཟེར་པཱ་ལགས་ཀྱིས། བུ་རེད་ཟེར། ལབ་དུས་ཙ་ནས་གྲྭ་པ་བཟོ་གི་ཡིན་ཟེར། པཱ་ལགས་ཀྱིས་ལམ་སང་ད་ང་གྲྭ་པ་བཟོ་ཡ་བསམ་བཏང་ཤག་ཤེས་སོང་། དེ་ལོ་རྒྱུས་དེ་འདྲ་ཞིག་ཡོད་རེད་ད། བྱས་ནས་ད་དེ་རིང་ཁ་སང་སྐྱེ་བ་སྔ་མ་ཞིག་དང་དྲན་གྱི་མི་འདུག་ཁ་སང་ཁེ་ཉིན་ག་རེ་བྱུང་བ་ཡིན་དྲན་གྱི་མི་འདུག་དེ་དུས་ཆུང་ཆུང་སྒང་ལ་ཕལ་ཆེར་ང་སྐྱེ་བ་སྔ་མ་དེ་དྲན་གྱི་ཡོད་པའི་སྐད་ཆ་དྲན་གྱི་ཡོད་པ་འདི་ཨ་མ་ལགས་གསལ་པོ་ཞིག་གསུངས་འདུག་ཤེས་སོང་ང་། བྱས་ད་ག་འདྲ་འདུག་བྱས་ནས་དཔལ་ལྡན་ལྷ་མོས་ལུང་བསྟན་ནས་ང་དེ་ཟི་ལིང་ནས་ད་ཨ་མདོ་སྤུ་གུ་ཅིག་ད་འདུག་བྱས་ནས་ཨེ་ནི་རྒྱལ་དབང་གི་ཁྲི་ལ་ཡར་སླེབས་པ་རེད། ཤེས་སོང་ང་། ཨེ་ནི་ང་རའི་ངོས་ནས་སློབ་གཉེར་རྒྱག་ཡག་དེའི་རིགས་ཀྱི་ཐོག་ནས་ཅིག་གི་ཉམས་ལེན་བྱེད་ཡག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཇི་མ་ཇི་བཞིན་ཅིག་གི་ཨེ་ནི་ལྟ་གྲུབ་ཀྱི་ཉམས་ལེན་བྱེད་ཡག་དང་། ཨེ་ནི་ཞི་བ་ལྷའི་དགོངས་པ་ནང་བཞིན་ཅིག་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་ངས་བྱེད་བསྡད་ཀྱི་ཡོད་རེད། ཅེས་ང་རའི་བསམ་བློ་གཏོང་དུས་ངའི་མི་ཚེ་འདི་དོན་དང་ལྡན་པ་བྱུང་ཤག་བསམ་དྲན་གྱི་འདུག་ཤེས་སོང་ང་། ཨེ་ནི་ང་རའི་ཉམས་མྱོང་གི་ཐོག་ནས་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གཞན་ལ་ང་རའི་ཉམས་མྱོང་རུ་ཡོད་པ་དེའི་ཐོག་ནས་མི་ལ་ཅིག་བཤད་བྱས། ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི་འདུག་ག་ཤེས་སོང་ང་། ཨེ་ནི་ང་རང་ཚོ་ཚང་མ་ལོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སྲིད་པ་གསུམ་གྱིས་མཚོན་པའི་ཨེ་ནི་སེམས་ཅན་ཚང་མ་ལོ་དོན་དག་ལ་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ། ཨེ་ནི་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་གི་ སེམས་ཅན་དེ་ཡིས་བསམ་བཏང་ཡོད་རེད། བསམ་བཏང་དགོས་རེད་པ་ད། ད་སེམས་ཅན་གཞན་དག་དེ་ཡིས་དེ་སྐད་བཤད་ཡོད་མ་རེད། ག་གེ་བྱས་མི་འདུག་བ། ད་ཐུབ་ཡག་དེ་མི་དེ་ཡིས་དེ་རེད་པ། སྐད་ཡིག་མི་འདྲ་རེད་དེ། ཡིན་ནའི་མིའི་ཀླད་པ་དེ་ཡོད་པ་ཡིན་དུས་སྐད་བཤད་ཞིག་འདུག་བ། བྱས་ཙང་ངས་དེ་ཅིག་གི་སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སྨོན་ལམ་བརྒྱབ་བྱས། ཨོ། དེ་ཡི་དེ་གི་ད་དོན་དག་ལ་ཅིག་ཕན་པ་ཅིག་སྒྲུབ་བསམ་པ་ཅིག་གི་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ངས་ག་ཚོད་ཐུབ་ཐུབ་ཀྱི་འཛམ་བུ་གླིང་འདི་སྒང་ལ་ཡང་མི་ལ་ཕན་ཐོགས་ཅིག་བྱེད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ངས་མི་ཁུར་བཅད་ཡོད་རེད། ཤེས་སོང་ང་། ད་ཁྱེད་རང་ཚོ་དེང་སང་དུས་ཚོད་ཁག་པོ་འདིའི་སྐབས་ལ་ཡ་ད་ང་ཚོས་དཔེར་ན་འདུག་ངས་ལབ་ན་མ་འགྲིག་པ་གང་མི་འདུག་མགོ་ང་ར་ནས་བཟུང་བ་ཅིག་གིས་ང་ཚོ་བོད་མི་རིགས་ཚང་མ་ལོག་གི་བོད་བསྟན་སྲིད་ཉག་ཕྲ་བོའི་དུས་ཚོད་དེ་ཚང་མས་བྱས་རྗེས་བཞག་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། ས་དེ་འདྲ་ཡིན་དུས་མི་ཚེ་དོན་དང་ལྡན་པ་ཞིག་བྱས་ཡོད་རེད། སོ་སོ་རྗེས་སུ་ཡི་རང་བྱས། ད་ཤེས་སོང་ང་། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། འོ་ད་ངས་དེ་གི་ལབ་པ་ནང་བཞིན་རེད། དངོས་གནས་པའི་མི་བཟང་པོ་ཞིག་བྱས་ནས་ཨ་ནི་སྤྱིར་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཐམས་ཅད། དེའི་ནང་ཚན་ནས་མི། དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་པ་དེ་འགྲོ་བའི་དོན་དག་བྱེད་ཐུབ་ཡ་ཅིག་གི་སྨོན་ལམ་ཡག་པོ་རྒྱབ། ཨ་ནི་ལོ་གསར་པ་དེའི་རིང་ལ་ངས་ལོ་འདི་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་ཤེས་སོང་ང་། ལོ་རྙིང་པ་དེའི་ནང་ལ་སོ་སོའི་མི་ཚེ་ག་འདྲ་སྐྱེལ་འདུག་ག་བསམ་བློ་ཞིག་བཏང་། ཨ་ནི་ལོ་གསར་པ་དེ་དོན་དང་ལྡན་པ་ཅིག་གི་ལོ་ཞིག་སྐྱེལ་གྱི་ཡིན། མི་ཚེ་སྐྱེལ་གྱི་ཡིན་བསམ་པ་ཅིག་དེ་བྱེད་ཨ།